Committee who organize this, they are wonderful. So I'm not sure who's going to do the long walk, who's going to do the short one. But anyway, please enjoy. Isn't that beautiful surroundings here? And just before you all dive away, the mayor of Markham has made a presentation to the committee who organised the walk. This is wonderful. Good, Virginia. You want to say something, darling? No, you Press the button. Press the button. This button. Thank you, everybody, for being here today. Don't forget that one of the reasons that we're all here is to raise money for the Rotary Foundation, and that allows us to do matching grant work. And don't forget our Tulips for Polio table here. Again, we're trying to raise money so that we will get a full match from the Bill and Gates Foundation. So, enjoy the walk. The sun is shining. Yay! Woo! འཆི་མེད། འཆི་མེད་ལགས། ཁྱོད་ད་ག་པར་ཕེབས་རེད། འཆི་མེད་ལགས་ག་པར་ཕེབས་རེད་ད། Rotary Foundation Walk ལ་སླེབས་རེད། དེ་པཱརཀ་སྙིང་རྗེ་ཞིག་འདུག་གནམ་གཤིས་ཡག་པོ་འདུག་མི་མང་པོ་སླེབས་ཤག་ཁོ་རང་ཕན་རེས་ཡག་པོ་གནང་ཡོད་ཟེར་ད། ཤོག་གུ་དེ་རྒྱུགས་ཤོག་པེ་ཤ་མང་པོ་ཟེར་འདུག་ད། ངའི་བུ་མོ་པ་སངས་ལགས་ཀྱིས་དཔེ་ཡག་པོ་གནང་ཤག་དེ་ཕན་རེས་དེ་ཕན་རེས་དེ་འདྲའི་ཡག་པོ་བྱས་ཤག་ཨ་ནི་དེ་བུ་མོ་འཆི་མེད་ལགས་ཀྱིས་དེ་ལ་པེ་ཤ་མང་པོ་འདུག་ད་ག་ཡེ་མེད་མ་བཏོན་ནས་འགྲིག་རེད་ལ། མ་བཏོན་ནས་འགྲིག་ས་རེད་ད། སྒོར་མོ་200་ཟོས་ཤག་ག་ཡེ་མ་རེད། པེ་ཤ་མང་པོ་ཟོས་འདུག་ཡ་དེ། རྒྱུགས་ཤོག་གང་གང་ཟོས་ཤག་པེ་ཤ། ད་ང་ཚོ་ཝོག་ལ་འགྲོ་ཡ་རེད། ད་ང་ཚོ་5K་སླེབས་འགྲོ་ཡོད་ཟེར་ར་བསོད་ནམས་ལགས། འོ་ད་ལྟ་ཕྱེད་ཀ་སླེབས་ཤག halfway now. Hello guys. Hello. Hello. Hello, hello, hello. Keep it up. ཨ་མ་གནམ་གཤིས་ཡག་ལ། གནམ་གཤིས་སྐྱིད་པོ་ད། ཡ། བསོད་ནམས་ལགས་ད་བསོད་ནམས་ལགས་ཕོ་གསར་གཉིས་བཅར་ཁྲལ། སྤུ་གུ་ཆུང་ཆུང་མཉམ་དུ་ལ། ཁ་ལག་རེ། ཇོའིན་གནང་དཔེ་ཡག་པོ་བསོད་ནམས་ལགས། ཨོ་ཡ་ཁོ་ད་ཆུང་ཆུང་ནས་ངེད་ཀྱི་མཉམ་དུ་ཁྲིད་ཡ་ཐབས་ཤེས་བཏང་གི་ཡོད། ཨོ། ད་ཧེ་ནས་མཚམས་མཚམས་ནས་ཡང་ཏེ་སྐལ་ཧུ་ད། ར་ར། It's ཡག་པོ་འདུག་སྐྱིད་པོ་ཤག་ན་ཕི་རེཤ་ཕི་རེཤ་རེད་ད་ཕྱི་ལོགས་ལ། རེད་རེད་ཤག་དེ་རེད་ད་གནམ་གཤིས། གནམ་གཤིས་དེ་དཔེ་འདུག་ད། Hello, hello, morning. སྤོ་ལགས་དང་རྨོ་ལགས་ཚོ་སེམས་ཤུགས་ལ་གང་ཡང་མི་འདའ། ཨ་མ། གོམ་པ་རྒྱག་ཐུབ་ལ་མ་ཐུབ་ལ་ཡིན་ན་འདི་ནི་མ་ལིག་བར་ད་it's fun, you know. ར་ར། ཡ། དེ་གཞན་པ་གི་ཀོས་ལ་ར། ཡ། Foundation Walk གི་ཕན་རེས་དངུལ་ཅིག་ཡོད་ར། འོ་འདི་ལོ་གསུམ་འདི་ཨིན་ཝེསི་མེན་ཊི་ལ་བཞག་ནི་སྐོར་ར་རྒྱག་ནི་མར་སླེབས་ནི་ཨ་ནི་པྲོ་ཇེཀ་ལ་སི་པོན་སར་བྱེད་དགོས། Yeah, and that's, we're talking about 100,000 plus. ར། Yeah. My God. དེ་ལུང་པ་འདྲ་མི་འདྲ་ཚང་མ་ལ་ཕན་གོ་ར། འཛམ་བུ་གླིང་གང་ས་ལ་ཕན་གོ། Yeah. Hello, hello. Yeah, ཁོང་ཚོས་གཞོན་སྐྱེས་ནི་མང་པོ་ཁྲིད་དོ། འདུག་འདུག་འདུག་དེ་རེད་ད་སྤུ་གུ་གཞོན་སྐྱེས་ཆུང་ཆུང་འདི་སློབ་གྲྭ་འགྲོ་མཁན་སྤུ་གུ་མང་པོ་ཁྲིད་ད། Yeah. Rotary བྱེད་ར་ཨ་ནི་ Rotaract ཡོད་ར་and Interact ཡོད། Rotaract དེ་ཚོ་ཀོ་ལེཇ་འགྲོ་མཁན་སྤུ་གུ་དེ་ཚོ་རེད། Interact ལབ་ན་སློབ་གྲྭ་སྤུ་གུ་ཆུང་ཆུང་ཡིན་རེད་ར། So དེ་ཚོ་ལ་ཆུང་ཆུང་ནས་ཨ་ནི་མི་གཞན་མ་ལ་ག་འདྲས་ཕན་ཐོགས་རེད། ར་ར། At the same time སོ་སོའི་གི་མི་ཚེ་འདི་ཨ་ནི་ག་འདྲས་ཡག་པོ་བཟོ་རེད། Meaningful སྤྱི་བཏང་ནས་འོ་མི་སྤྱི་བཏང་ནས་སོ་སོ་རང་གཅིག་པོ་རང་མགོ་ཐོན་རྒྱུ་མིན་པ་བྱེད་ར། མི་གཞན་མ་ལ་ཕན་ཐོགས་ཡ། ར་ར། སོ་སོ་རང་མགོ་ཐོན་པའི་མ་ཚད། མི་གཡས་གཡོན་ལ་ག་འདྲས་ཕན་ཐོགས་འདུག་ཨ་འདི་ཚོ་སྦྱོང་བརྡར་འདྲ་བོ་ཅིག་གོམས་གཤིས་འདི་བསླབ་དགོས་ར། ར་ར། ཨ་ནི་སོ་སོའི་མི་ཚེ་སྐྱེལ་བའི་མ་ཚད་ཨ་ནི་སྙིང་པོ་ཅིག་བཟོ་དགོས་ར། ད་རེད་རེད། དངོས་གནས་རེད་ད། ཨོ། འོ་འདི་སྦྱོང་བརྡར་མང་པོ་སྤྲད་ཡོད་རེད་ད་རོ་ཊ་རི་ལབ་ན། ར་ར། ཡ། ང་ཚོ་བོད་པ་མཚམས་མཚམས་སྤྱི་བཏང་ད་ང་ཚོ་བོད་པ་བྱམས་སྙིང་རྗེ་སེམས་ཤུགས་ཚང་མ་ཡག་པོ་ཡོད་ར། Hello. Hello. Yes, yes, come, sweetie. Yes. Oh. Yeah. ལ། ད་དེ་བིའུ་སྙིང་རྗེ་བྲལ་ཤག་ཝོག་བྱེད་ས་ས་ཆ་དེ། སྣམ་ལ་ག་ན་ས་སྣམ་ལ། ཨིན་ཇི་འདི་ར། Have a nice day ལ་ཡིན་ས་རེད། ངས་ཀྱི་ན་མ་སྟེ་ལ་ཡིན་རོ་ཆོག་ས། Good morning. Good morning. Hello, good morning. Bombing you, sorry. It's okay, thank you. We're going the other way anyway, right? Oh, yes, we're going other way around. སྣམ་ལ་ད་སྣམ་ལ་ཕུ་པར་རྒྱག་རྒྱུ་ངའི་བི་ཌིའོ་པར་རྒྱག། I have the video on and I'm trying to take picture. འདི་ཁ་ར་ཌེམ་འགྲོ་ནས་ཤེས་ཤག་འདི་ཌེམ་འགྲོ་རེད་ཤག་སྣམ་ལ། འདི་ཝ་ཊར་ཌེམ་རེད། ཟླ་བ་ད། འདི་བྷི་རིཇ་འདྲ་བོ་བྱས་སྙིང་རྗེ་མོ་འདུག་ས་ཆ། འོ་ཙི། ཕའུན་ཌེ་ཤན་གྱི་ཝོག་ངེད་ཚོ། ཨ་ནི་ད། དཀའ་ལས་ཁག་མ་སོང་ཨ། ཞུ་ཁ་ལ། ལ། 10K་རེད། 5K། 10K་ད་5K་ཚར་ས། ཚར་རོ་ཚར་རོ་ར། ད་དེ། དེ་ཁྱིམ་དུ་ཧོ་ཁྱིམ་དུ་ཧོ་ཞུ་དུ་ད། Yeah, it's a nice one. ཁོ་རང་ཚོ་5K་ཝོག་གནང་བ་འགྲོ་མི་འདུག་ད། ཞེ་རེ་དེ་ཚོ་བད་ཁོ་ར་ཐང་ཆད་མ་ཆད་སྐྱོར་ཤག་ཕྱི་ཚ་ཚེ་འོན་ཏེ་ཕྱིན་རེད་ལ། ད་མ་གཞི་ནས་དངོས་གནས་ཕྱི་ཚ་ཚེ། བྱ་བ་བཟང་པོ་ལས་ཀ་ཞིག་ཡག་པོ་ལ་བྱེད་དགོས་ར་འདི་ཕྱིན་ནས་ཟེར་ད། རེད་རེད། དངོས་གནས་རེད། དངོས་གནས་དངོས་གནས་ལ་ན་ཞུ་དགོས་ད། དཀའ་ལས་དཀའ་ལས་ཞེ་དྲག་མེད་འགྱོ་འདྲ་བོ་འདུག་ཨ་ནི། དེ་ཌེམ་རེད་ཟེར་ར། ང་ཚོ་5K་ཝོག་ཚར་སོང་། Okay, another certificate. Many people are here from Rotary District 7070. You probably say 7070, I don't know. Thank you for all coming to this beautiful park. Your park is obviously a jewel here in Toronto. And I have another certificate to present to my good friend over here. Joseph. Joseph. Yes. Hold on. Okay, everybody? Remember, I think Keep your hands close. Maybe from here. ད་ང་ཚོ་ལན་ཆི་སླེབས་སོང་། ཨོ་ཡོ་ཡོ། ཨོ་ཡོ་ཡོ། འདི་ག་ལ་ལན་ཆི་ག་རེ། Vegetarian sandwich. ཨ་ལེ་ལ་སེ། ཨ་ནི་བུ་ཆུང་ཁ་ཅིག་ག་རེ། ཅི་ཀེན་ནི་ཟེར་ར། Buffalo chicken. It's vegetarian? Buffalo chicken wrap. Oh. ད་ངའི་ཁ་ཅིག་དེ་རེད་ཤག་ཁྱིམ་ལ་ག་རེ། ཅི་ཀེན་ར། Chicken sandwich. Buffalo chicken. ཨ་ལེ་ལ་སེ། ཞལ་ལག་མཉེས་པོ་གནང་དགོས་ད། དཀའ་ལས་མང་པོ་བརྒྱབ་ནས།